མཛའ་གཅིག་ལྡན་པའི་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཆེད་དུ་ལབ་ན། ངེད་ཀྱི་first YouTube payment རག་སོང་། འདིའི་ཆེད་ལ་ང་རང་གི་ཡང་སྙིང་གཏམ་ཁ་ཤས་ཤིག་མ་ཤོད་ཤོད་ཤོད་ཨ་མ་རེད། ང་ཚོ་ཡང་ཏིས་སྐད་ཆ་ཤོད་ར། དེ་རིང་འདི་ལ་ང་ཚོ་སྡེ་ཚན་འདི་སྐད་ཆ་བཤད་འདི་ལོ། ཕར་ཚུར་བཀའ་མོལ་རང་གནང་ཨ་ཨར་ཤི་ཏྲ་འདི་ཕིར། ཨ་ཡ་ཇོ་རི། དེ་རིང་འདི་ག་ལ་ང་ད་ང་རང་གི་ད་སྡོད་སྒར་རང་ཅག་ལོག་འགྲོ་གི་ཡོད། ངའི་དགོངས་པ་རྫོགས་སོང་། དགོངས་པ་གི་དུས་ཚོད་རྫོགས་སོང་། འདི་ག་ལ་ཟླ་བ་གཅིག་དེ་ཧང་སང་ཡག་པོ་རེད་སོང་། ནང་ལ་བི་ནི་བི་ཕན་ཐོགས་སོང་། ཡར་འགྲོ་ནི་རེད་མར་འགྲོ་ནི་ནང་མིན་ཨ་ཕ་ཨ་མ་ཡར་མར་ཁྲིད་ཙང་དེ་ཚོ་པུ་ར་དཔེ་ཡག་པོ་བྱུང་སོང་། ལོ་གསར་ནི་དེ་ལ་དཔེ་ཚགས་ཚུད་པོ་ཡག་པོ་བྱུང་སོང་། ང་ཚོ་ད་ལོ་དོན་གླིང་གཞིས་ཆགས་དཔེ་འཁྲུག་པོ་ཆགས་སོང་། ལོ་50་དེ་ཆེ་འདི་སྒང་ལ་ལོ་གསར་བར་དཔེ་འཁྲུག་པོ་ཆགས་སོང་། ལོ་གསར་དེ་ང་ཚོ་ཡར་མར་འགྲོ་དེ་འགྲོ་དེ་ར། འདི་ག་ལ་བརྙན་ཐུང་འདི་ཞུ་ཞུ་འདི་བྱས་རིང་མི་འདུག་འདི་ཀྱི་མ་ཀྱི་མ་ལ། འདི་གི་ངེད་ཀྱི་བརྙན་ཐུང་ག་རེ་ལས་ནི་བླུགས་བཞག་ཡོད། རང་ཚོ་ལྟ་ལྟ་ར། ངེད་ཀྱི་YouTube ནང་ལ་ཡོད་རེད། channel ནང་ལ་ལྟ་ལྟ་ར། ཨ་ནི་ག་ལ་འོ་བསམ་སི་ལ་ན། ཁྱེད་ཅག་སྐོར་འདི་ཤི་ལ། ཨོ་ང་YouTube payment ཨོ། YouTube payment ར་ར་ང་ཡོད་དགའ་ས་ཡ། ཨབ་ཀོར་སུ་ནི་ག་ཡིན་ར་བསམ་ཡོད་ད་ན། ཤི་ན་ཨེན་དེ་ག་ཨེན་དེ་ག། ང་ཏ་རིག་ག་ཚོད་ཏ་རིག་20། ད་ནི་སོབ་དུས་ར། རྩ་གསུམ་རྩ་གསུམ་ན་21 22 21 23 24་ད་འོན་ཀྱི་མ་གཅིག་རེད་ར། དགོངས་མེད་པར་ཞུ་ཀྱི་མ་ལ་ཕོན་ལས་སུ། ཨོ་23 24། ད་21 22 25་ཀ་མ་ཀྱི་མ་ལ་རེད། དེ་ཀྱི་མ་ལ་རེད་ཡ། ཨ་ནི་ང་འདི་ཡང་བརྙན་ཐུང་འདི་ཕྱི་དྲ་བཟོས་ད་ག་ལ་ཅི་ད་ནི་འདི་ག་ལ་ད་ང་འགྲོ་རིང་ར་འདི་ག་ལ་ཡང་ཅ་ལག་པེག་བྱས་འགྲོ་ད་པར་སལ་བཏང་ཡ་འགྲོ་ད་ཨ་ནི་ཡར་མར་འགྲོ་གྲོགས་མོ་ནང་ལ་ཁ་ལག་ཟ་འགྲོ་ཡ་ང་ཚོ་རྐང་རྩེད་སྤོ་ལོ་ལྟ་འགྲོ་ཡ་དེ་འདུག་ཡོད་ར། འདི་ལྟ་འགྲོ་ཡ་མེཆ་ལྟ་ཕུཊ་བོལ་མེཆ་ལྟ་འགྲོ་ཤི་ནས་ཁར་ཟ། ཨོ་ཨོ་ནི་ཕོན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 ་ཤི་ཏུ་ཤི་ཏུ། ད་དེ་རིང་ང་ཆད་ག་ལེ་དེ་འདུག་བསྟན་འཛིན་ཆད། ཨོ་ཨོ། ཨ་ལ་ཧ་ཡིན་རེད་འདི་ཆགས་འདུག་གུ་ལ་ངས་ད་རླུང་བུ་རྒྱན་ནི། སྐར་མ་10་གོ། Wait. Rain, rain, go away, come and get another day. སྐར་མ་10་གོ་རླུང་བུ་རླུང་བུ་རླུང་བུ་ཤེས་རེད་ནི་འདི་ཞུ། ངས་ནི་མགྱོགས་མགྱོགས་བཟོ་ལོ་ཁ་ལ་ནི་ད་འདི་རླུང་བུ་འདི་ཇི་ཇི་མ་འདི་ག་ཉི་མ་ནུབ་འགྲོ་ད་དང་ཡོད་བརླག་འགྲོ་ད། ག་རེ་ལབ་ཟེར་ར་ང་ཡོད་ག་སོང་འདི་ག་ལ་ང་རང་གི་ར་བ་ད་ང་རང་གི་འདི་ཧ་རེ་ང་རང་YouTube payment དང་པོ་ནས་ག་རེ་ཕྱིན་ན་ན། དང་པོ་ནས་ལ་ང་རང་ང་ཚོ་ད་ང་རང་ཚོ་ཡོད་ར་ད་འགྲོ་བ་རིགས་ཅན་སེམས་ཅན་ཐམས་ཅད་ལ་ང་འཕྲིན་བཅོལ་ཕུལ་བ་འགྲོ་ཡིན། འཕྲིན་བཅོལ་ཕུལ་བ་འགྲོ་ཡང་འདི་སར་ཀེ་སམ་འགྲོ་མཐོང་ད་ཅིག་ཡ་ཨར་སང་ཉོ་འགྲོ་ཡ་ཅིག་ཡ་འདི་འགྲོ་ད་ག་བདེན་པ་བདེན་པ་མ་རེད། འདི་ཆེ་བ་ད་ཨ་ནི་ང་YouTube payment དང་པོ་འདི་ང་ག་རེ་བྱས་ན་ཁྱོད་ཚོ་དྲི་བ་ལི་of course དྲི་བ་དྲན་ཡིན་ར་ག་རེ་བྱས་ག་རེ་བྱས་ང་YouTube payment དང་པོ་འདི་ངེད་ཀྱི་ནང་ལ་སྤྲད་ཡིན། ང་རང་གི་གླ་དང་པོ་བེད་ནི་ཡོད་ར་ང་རང་གི་ནང་ལ་སྤྲད་ཡིན་ར། ཨ་ནི་ང་རང་གི་YouTube payment དང་ཤོས་དེ་བེད་ནི་ང་རང་གི་ནང་ལ་རང་སྤྲད་ཡིན། ཨ་ནི་ང་གླ་ཟེར་ག་ཚོད་སྤྲད་ཕྱིར་ལབ་ག་ཡ་ད་2000་ག་ཚོད་སྤྲད་ཕྱིར་ད། ད་ང་ཚོ་རྩ་བཞི་ར། 21 21 20 ནས་21 21 22 23 21 22 23 24་ཡང་ན་ལོ་བཞི་བ་ར། 21 22 21 22་གི་མ་གཅིག་རེད། ང་གླ་ཟེར་སྤྲད་ཕྱིར་ཡ། 21 22་འདི་མ་ནི་ང་ཚོ་ང་གླ་ཟེར་སྤྲད་ཕྱིར་རེད། ངེད་ཀྱི་གླ་དང་པོ་འདི་ང་རང་ནང་ལ་སྤྲད་ཡིན། ད་གླ་དང་ང་རང་གི་སྔོན་མ་འདི་ཡོད་ང་རང་གི་ཡ་མི་རུ་ཤོད་ཡ་ད་ང་རང་ག་དུས་ལས་ཀ་བྱེད་ནི་ད་ང་རང་གླ་དང་ཤོས་དེ་ང་རང་གི་ད་ང་རང་རང་གི་དཀའ་ལས་རྒྱག་རྒྱུ་ར་ད་དཀའ་ལས་རྒྱག་རྒྱུ་ང་རང་རང་གི་པེ་ཤ་ང་རང་རང་གི་གླ་དང་ཤོས་དེ་ང་རང་ནང་སྤྲད་ནས་བཞག་ད་ཇུན་ནི་སྤྲད་ཐུབ་ན་རེད་མ་ཐུབ་ན་རེད་མེད་ནི་དང་པོ་དེ་ད་ང་ནང་ལ་སྤྲད་ནས་བཞག་ནི་ང་རང་གི་འོན་ཏེ་དཔེ་འདི་ཡོད་ཁ་ལ་རེད་པྲའུ་ཌི་ཡོད་ར་of course སོ་སོ་ད་ལོ་ལ་པ་ཡི་དཔེ་མ་རེད་བསམ་བློ་བཏང་ན། ཨ་ནི་ང་རང་གི་ད་ལྟ་ངེད་ཀྱི་first ང་སེ་ལ་རི་དང་པོ་དེ་ནང་ལ་སྤྲད་ཡིན། ང་རང་ནང་ལ་སྤྲད་ཡིན། ཨ་ནི་YouTube payment དང་པོ་དེ་ང་རང་ནང་ལ་སྤྲད་ཡིན། ཨ་ནི་ཨེ་འདྲ་རེད། འདི་ག་ལ་ད་ངེད་ཀྱི་ག་རེ་ཤོད་བསམ་སོང་བས་སྙིང་གཏམ་ཏིས་ཨ། ངེད་ཀྱི་རང་ཚོས་ང་ལ་ཨེ་འདྲ་ག་གནང་ཕྱིར་བསམ་མ་སོང་ར་ད། ངེད་ཀྱི་རང་གཟིགས་མོ་ལེན་གྱི་ཚང་མ་ལ་ང་ཐུགས་རྗེ་གནང་ལབ་ཡིན། ཁ་ན་རང་ཚོ་གིས་ང་ལ་དགའ་སྣང་ཨེ་འདྲ་ཤུགས་ཆེན་པོ་སྤྲད་དུས་ང་ཡང་ཏིས་འདི་བཞིན་འདི་བྱས་ཅི་ཁྱི་མ་བསྡད་ཅི། འདི་ག་ལ་ངེད་ཀྱི་ཉིན་བྱེད་ད་ཁ་ཤས་ཡིན་ན་ང་ཚོ་དོ་ཡ་ང་ཚོ་YouTube བཟོས་ནས་ལོ་ལོ་འགྲོ་གི་ཡོད་རེད། ལོ་ལོ་ཡང་ཟླ་བ་ཟླ་བ་འགྲོ་གི་ཡོད་རེད། ཟླ་བ་ནས་རང་ངེས་པ་ཡོད་ར། ཡིན་ནའི་ང་ངེད་ཀྱི་ཅི་དེ་ཡང་ཧང་སངས་མགྱོགས་པོ་ཚར་དུས་ང་རང་ར་བི་ཏིས་ འཐོམ་སང་སང་འགྲོ་ཤ་ཐོ་ཅིག་ཁྱད་མཚར་ཆགས་ག་ལ་བ་རེད་ད། ཅིག་ཡ་ཡིན་སོ་རེད་མེད་ཅིག་ཡ་རེད་ད། དངོས་གནས་རེད་ལ་ཞོ་འདི་ག་ལ་ད་སབ་སི་ཀ་རའི་བར་5000་ཆགས་སོང་ར། 5000་པའི་དཔེ་ཧང་སང་མགྱོགས་པོ་ཆགས་སོང་། འདི་སྙིང་ཐག་པ་ཐུགས་རྗེ་གནང་། ན་གི་དགའ་བསུ་རེད། ཨ་ནི་ཐུགས་ཨ་ནི་ཨ་ནི་ད་ཐུགས་རྗེ་གནང་རེད། ད་སྙིང་ནས་ཡོད་དགའ་བསུ་ད་སྟོན་ཐུག་མོ་ཧ་ལོ་ད་ཨ་ལ་ལ་ལ་ཐུགས་སམ་མ་རེད་ནི་ས་ཐུགས་སམ་མ་རེད་ན་ཧ་ལོ་ད་སྐད་ཆ་ཙམ་རེ་ཞུ་རུ་ཀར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 ། ཨོ་ཁེ་འདི་མེད་ཆེ། འདི་ག་ལ་ངེད་ཀྱི་ཝོཆ་ཊའིམ་ཁོང་ཚོ་ལ་ཡི་ད་ཝོཆ་ཊའིམ་རྒྱལ་ལ་ཨོ་སྐོར་གྱི་རེད་ལ་ཡི་ད་ཡ་ངས་ད་ཝོཆ་ཊའིམ་ཡོད་རྒྱུ་གེས་མི་གཅིག་ད་ང་ཚོ་དེ་ཚེ་ཞིག་ད་ཡ་དེ་ག་ཚོད་རྒྱལ་ད་དེ་ཉིན་ལ་4000་རྒྱལ་འོང་ན་གི་ག་རེ་རྒྱལ་གཅིག་རྒྱལ་འོང་ས་ཡོད། ངས་ད་ཡོད་རྒྱུ་ཕར་4000་1000་2000་ཧ་མ་3000་རྒྱལ་འོང་གཅིག་ད་ཡོད་རྒྱུ་ཕར་ང་འདི་ད་བདེན་པ་ང་ཚང་མ་ཨ་ནི་པར་དེ་ཡོད་རྒྱུ་ཕར་ས་གཅིག་རྒྱལ། དེ་བིར་དང་པོ་ཉོ་ལུགས་དེ་ཚང་མ་ཡོད་ཡག་པོ་ཐེབས་སུ་དགའ་སྣང་ཤུགས་ཆེན་པོ་ཞིག་ར། ཝོཆ་ཊའིམ་དེ་ལམ་སང་ཚར་སོང་། ནས་མང་ཆེ་པོ་རོ་སེ་སི་པོ་རོ་ཡོད་མགྱོགས་པོ་འགྲོ་སོང་ད། ཡུ་ཊུབ་གི་ཅིག་ཡོད་ཚང་མ་ཟླ་བ་ཨ་འདྲ་ཟླ་བ་གཅིག་ནང་ནས་ཚང་མ་ཚར་སོང་། ང་པན་ཀར་བཅུག་ཡ་འགྲོ་ད་པན་ཀར་བཟོས་ཡིན། ཚང་མ་ཡག་མགྱོགས་མགྱོགས་ཚང་མ་ཚར་སོང་། ནས་ཅིག་ལས་ཀ་ཚང་མ་ཡོད་ཨ། ངེད་ཀྱིས་ད་ཅིག་ག་རེ་ལས་ལས་ན་ང་གིས་ད་ང་ལ་རོགས་པ་བྱེད་མཁན་ཞིག་ཡོད་ར། ང་རང་ཡུ་ཊུབ་བཟོ་དུས་རོགས་པ་བྱེད་མཁན་རོགས་པ་བྱེད་མཁན་ང་ལ་གཙོ་གཉིས་ཡོད། ཅུ་རྒྱལ་མཚན་དང་། བསྟན་འཛིན་གཡུ་སྒྲོན། གཡུ་སྒྲོན་ངའི་གྲོགས་མོ་རེད། ད་མོ་ལ་དྭགས་ནས་རེད་ར། མོ་གི་ཡང་མོ་ཡུ་ཊུབ་པ་ཅིག་རེད། ཅུ་རྒྱལ་མཚན་ད་ཨོཕ་ཀོར་སི་རང་ས་ཚང་མ་ངོ་ཤེས་ཀྱི་ར། རྒྱལ་པོ་པོ་རོ་ཤན་སྐད་གྲགས་ཆེན་པོ་ར་ཡ། ཨ་ནི་འོ་འདི་ང་ལ་དཔེ་མཐུན་ལམ་ཡག་པོ་གནང་སོང་། རོགས་པ་དཔེ་ཡག་པོ་བྱས་སོང་ཅིག་ཡ། དང་ཤོས་ང་གཡུ་སྒྲོན་ལ་འབྲེལ་བ་བྱས་ཡིན་པ། ཨ་ནི་ངའི་གྲོགས་མོ་གཡུ་སྒྲོན་ད་མོ་ཏིས་ཟེར་དུས་ཡ། ཨ་ནི་ང་མོ་ལ་ཏིས་སྐད་ཆ་དྲིས་ཡིན་པ། ཡིན་ཅེ་མོས་ང་ལ་ག་རེ་གང་འཚམ་རོགས་པ་བྱས། འདི་ངེད་ཀྱི་པན་ཀར་དེ་འདི་འདུག་འདི་ག་མིན་ད་ཡུ་ཊུབ་ཀྱི་ག་རེ་སྐོར་ལ་ཡོད་ར། ཁ་ཁ་ཆུ་མི་ཏིས་ག་རེ་རོགས་པ་བྱས་ས། འདི་དཀྱིལ་མ་ནི་ངེད་ཀྱི་འདི་ཅོ་རྒྱལ་མཚན་དང་འབྲེལ་བ་བྱས་ཡིན་པ། རྒྱལ་པོ་པོ་རོ་ཤན་ལ་ཡོད་ར། ཨ་ནི་ཅོ་རྒྱལ་མཚན་གྱིས་ང་ལ་ཧང་སང་རོགས་པ་བྱས་སོང་ཅིག་ཁོ་རང་གི་མི་ཉོ་ཡིན་ཅེ་གང་ཐུབ་ཐུབ་ང་ལ་ག་ལེ་རེ་མེ་སེ་ཇི་བཏང་ཨ་ནི་ཕོན་བཏང་ཨ་ནི་རེད། འདི་ག་ཅི་ད་ཧ་གོ་ཉེ་ཕོན་ཐེངས་མ་ང་ལ་ཕོན་ཐེངས་མ་གཉིས་བཏང་འོ་ཡ། ཁོ་རང་གི་མི་ཡིན་ཅེ་ཕོན་ཐེངས་མ་གཉིས་བཏང་ཨ་ནི་ཁོ་རང་གི་ཧོར་ཏུ་བར་དུ་བཏང་སོང་། ཐུགས་རྗེ་གནང་། ཅོ་རྒྱལ་མཚན་ཐུགས་རྗེ་གནང་། ནོ་ཅོ་རྒྱལ་མཚན་གྱིས་ད་ལྟ་ཁོ་རང་གི་རོགས་པ་འདི་བྱེད་མཁན་ད་མི་40་གི་ཨེ་ཀོན་ཁོ་ལ་ཡོད་ས་རེད། ཁོ་ལ་ཨོ་སོ་རི་ཅོ་ཅོ་ལ་ཡོད་ས་རེད་ཡ། ཅོ་ཅོ་ལ་ཨ་ནི་ཅོ་ཅོ་གི་འདིར་ཞུ་དུས་དཔེ་ཧང་སང་ཡག་པོ་རེད་ཤག་ཨ་ནི་འོ་འདི་མིག་སྙིང་ཐག་པ་ཐུགས་རྗེ་གནང་ལན་ཡིན། ཨ་ནི་ག་ལ་ཡིན་ནི་ཡང་ང་ཚོ་གལ་སྲིད་ང་འོ་གཅིག་ང་འོ་འདི་ག་རེ་ལབ་སོང་ཟེར་བ་ཡ། ད་གལ་སྲིད་ང་རང་ཚོ་ཡིན་ནི་ད་ཡུ་ཊུབ་པར་ད་ས་བ་མང་པོ་ཡོད་ར། ད་འདི་ཨེ་ཀོན་40་ལ་ལྷག་འདུག་ཨ་ཡ། འོ་འདི་ཡིན་ནི་པི་ང་རེ་བསམ་སོང་། ང་འོ་འདི་ག་རེ་ང་རེ་ག་གི་གལ་ཆེན་པོ་ག་རེ་མཐོང་ལབ་བ། ད་ང་ག་ན་ང་ད་ག་འདི་ང་ཚོ་ཞིག་ར་ཡ། ཡིན་ནི་ངས་བསམ་གི་འདུག་ང་ཚོ་དུས་མི་ཡི་ཅིག་དུས་ཚོད་ལ་ད་རི་སི་པེག་སྤྲད་དེ་ཡོད་གལ་ཆེན་པོ་བསམ་གི་འདུག་ད་ཚང་མ་སོ་སོ་དུས་ཚོད་ད་མང་ཆེ་བི་ཛི་རོ་ར་བྲེལ་བ་རོ་ཆ་ཆ་དེ་འོ་ར་ཡ། འདི་ག་ལ་ནི་ང་རང་ཡིན་ནི་བིན་ད་ཅོ་རྒྱལ་མཚན་ཁོ་རང་གི་ཊའི་མིང་ག་རེ་ལེགས་འདུག་འོ་ནི་བྱེད་དོན་ཏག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 ་དེ་བྱེད་ཡིན་པ། ཨེ་རེད་རེད་མེད་ཅེ་ཏག་པ་ཡ། ཅོ་ཅོ་འདི་ག་དུས་ཚར་རེད། ག་དུས་ཚར་རེད། ཕ་བྲེལ་བ་ལངས་མ་བསྡད་བྱེད། ཁོ་རང་ཅོ་ཅོ་ཁོ་རང་གི་དུས་ཚོད་ག་དུས་ལེགས་འདུག་སེང་ལ་ན་ཚ་ངེ་ཨོ་ཁེ། གནང་ངེ་ལ་ན་གནང་ངེ། ཨ་ནི་འདི་བྱེད་དགོས་ལ་ཨོ་ཡིན་དེ་ཕ་མི་བཏང་འོ་དེ་བཏང་། ཨ་ནི་ཅོ་ཅོ་གི་ཡང་དུས་ཚོད་ལ་རི་སི་པེག་སྤྲད་བྱ། རི་སི་པེག་སྤྲད་རི་སི་ཨ་མ་རི་སི་པེག་སྤྲད་ཡ། རི་སི་པེག་སྤྲད། ཨ་ནི་ཨ་འདྲ་འདྲ་རེད་ཡ། ཨ་ནི་འོ་འདི་ང་འདི་མཐོང་འོ་ད་ནི་ཚང་མ་དུས་ཚོད་འདི་སོ་སོ་སོ་གལ་ཆེན་པོ་རེད་མ་རེད། དུས་ཚོད་འདི་སྟོན་དུས་ནི་འདི་ག་ལ་ཅོ་ཅོ་ང་ལ་དུས་ཅོ་ཅོ་དང་པོ་ཉལ་ཚོང་ཉལ་ས་ཡོད་ས་ཨ་ནི་ཚོང་ཉལ་ས་ནི་མ་ནང་ལས་ས། ཨ་ནི་འདི་རེད། ང་ད་རིང་དཔེ་དགའ་སྣང་ད་དཔེ་ཤུགས་ཆེན་པོ་འདུག་དེ་ནི་གི་ཡང་ད་རིང་ང་ནང་ནི་ཐོན་འགྲོ་བ་རེད། ཨ་ནི་ཏིས། སེམས་པ་སྐྱོ་ངེས་རེད་ཤེས་ཀྱི་ཡ། བས། ཧ་མར་ད་མིན་ད་ནང་ལས་འདུག་ར་ད་ནང་ད་ཧོ་ཏག་པ། ཞྭ་མོ་ད་ཁ་མི་ད་ང་ཏིས་འདི་ཡ་ང་དཔེ་ཁ་ལས་རང་སོ་ཧ་གོ་མར་ཡང་ཏིས་སྐྲག་ཉོག་མཐོང་གི་རེད། ད་ང་དཔེ་ཧོམ་སིག་ཡོད་ཡ། མིན་ཁ་ལས་རེད། ང་ནང་ན་ལ་འཛུལ་ག་ཁྲེ་ནང་ན་ལ་འཛུལ་ཨ་ཕ་ཨ་མ་ཤ་ལ་དེ་ཅིག་ཡ། དཔེ་ད་ག་ལ་ཅིག་ད་ནི་ཕེ་མི་ནིན་ཤུགས་ཆེན་པོ་ཡོད། ཕེ་མི་ནིན་དཔེ་ཤུགས་ཆེན་པོ་ཡོད་ར། འདི་སོང་ཙང་ནི་ང་རང་གི་ཨིན་སི་པི་རེ་ཤན་གང་ས་ཨ་ནི་ཡིན་དུས་ནི་ཅིག་ཡོད་ར། ད་ཨ་ནི་ནི་ཚོས་ཉི་མ་ནི་ཅིག་ནང་ལ་ག་རེ་བྱེད་དང་ཨ་ཕ་ཨ་མ་ལྟ་སྟངས་འགྲོ་ཡ། ནང་གི་ལས་ཀ་བྱེད་སྟངས་ང་རང་ཡིན་ནི་བི་ཡང་གང་ཐུབ་ཐུབ་ང་རང་གི་ཅི་ཐུབ་ཐུབ་བྱེད་ཀྱི་ཡ། ང་རང་ཡིན་ནི་ཡིན་ཅིག་ནང་ལ་ཊའིམ་སི་པེན་སྤྲད་ཡ། ནང་ལ་ཨ་ཕ་ཨ་མ་ལ་ཡིན་ཅིག་ཨ་མ་ནི་ལ་ཨོམ་ནི་ཚུ་ནི་མི་སྤྲད་ཡ་འགྲོ་ཡ། སྒོ་ང་ལུ་འདི་ང་རང་དཔེ་སྐྱིད་པོ་རེད་ཤག་ང་རང་གི་ད་དཔེ་ཁོ་ན་ཁྲིད་དགོས་ར། དེ་ཚོ་བྱས་གང་ས། ད་ལོ་གུང་སེང་དམིགས་བསལ་གྱི་ད་ལོ་གུང་སེང་འདི་ལ་ཡང་ང་ཏིས་སེམས་པ་ཏིས་ཏིས་ཤ་ཡི་འདུག་ད་ལྟ་ང་རང་ལ་ཉི་མ་མོ་གིས་ད་ང་རང་ཨ་མ་ལ་ཡ་ད་ཁ་ཁྱེར་མེད་ཡ། ཨ་མ་གིས་ད་ང་ལ་ཡིན་ཅིག་མོག་མོག་བཟོ་དེ་ཡིན་ཅིག་ཤ་ཚ། ཨ་མ་ཡིན་ཅིག་ནི་ལ་ཡིན་པ་ང་ལ་དེ་བཟོ་དགོས་མ་རེད། ཁ་ཁོ་ཞིག་ནི་ཨ་མ་ཡིན་ཅིག་ལག་པ་ན་ཡི་འདུག་ཡིན་ཅིག་འདི་ང་ཚོ་རྒན་གོག་ད་ང་ཚོ་ལོ་ཡ་ས་ལི་རི་འདུག་ཨ་མ་ཅིག་ག་ང་ཚོ་སྐད་ཆ་ག་ལེ་ད་ང་དྲི་མ་ཅིག་ཨ་ནི་ད་ཉི་མ་ཡུ་དང་ཡུ་དེ་ཡུབ་ད་འུབ་འུབ། ད་ངས་ཚང་མ་དེ་མེ་ཆ་ས། ས་རུབ་ས། ད་ས་རུབ་སོང་། ཨ་ནི་ཡིན་ཅིག་ཨ་མ་ཡིན་ཅིག་འདི་ལག་པ་རྒན་མོ་ཆ་ས་ལག་པ་ན་ཡི་འདུག་ཡ། འདི་ག་ལ་ཨ་མ་ཡིན་ཅིག་འདི་ཤུགས་ཆེ་འདི་ཨ་མ་འདི་ན་ཡི་ལི་རེད་ད་པ་ཡིན་ཅིག་ཤ་ས་དུ་ཤ་འདི་ཙབ་གོ་ར་ཅི་ནི། ཡང་ལག་ཤུགས་ལ་ཨ་མ་ལག་པེ་མ་ཤི་ན་ཤི། ཨོ་ཁེ་ད་ཉིན་རུམ་ལ་འགྲོ་ཟེར། འདི་ག་ལ་ཨ་མ་དང་སྙིང་རྗེ་སྟག་ལས་ཀ་བྱེད་དེ་ཅིག་ཡ་འདི་ཚེ་ཤིང་གི་མ་ལ་འཛུལ་ཤུགས་ལས་ལ་ཡ་བྱས་དགའ་བོར་ཨ་མ་ཡ་འདི་ག་ལ་སྙིང་རྗེ། ནི་ཨེ་འདྲས་རེད། དེ་རིང་ཅི་ཨ་མ་མོག་མོག་བཟོ་དེ་ཤི་ར་ནི་རོགས་པ་ཀོ་ལན་ཨ་མ་ཁ་རང་བྱེད་ཀྱི་ས་ཡིན་ཅེ། ནི་ག་ང་མོག་མོག་ཡ་དམིགས་བསལ་བཟོ་ཐུབ་མེད་ཡ་འདི་ག་ལ་ཡ། བཟོ་ཤེས་ན་ཡང་ཡང་ཅིག་ལ་ཁ་ཆེ་མ་རེད། བཙུན་མ་གླིང་གས་ད་ང་ནང་སླེབས་ས་ཡིན། ཆ་གང་མ་ནི་ཤི་ཐུ། ཨ་ནི་དེ་རིང་ལ་ས་ད་ང་ནང་ནི་ཐོན་རེད། ཆུ་ཚོད་11་འགྲོ་ཐོན་འོང་བསམ་ས། ཨ་ནི་ཞོགས་པ་ཆུ་ཚོད་7་པ་ནི་སྐར་མ་40་གནམ་གྲུ་རེད། ཨ་ནི་ཡང་གང་ལ་ཡང་མི་ཚེ་འདི་རེད། ད་ཡང་ཉལ་ཤི། Busy life. Busy life. ན་ཉལ་ཤི་འདི་ལའིཕ་འདི་བྲེལ་བ་བྲེལ་བ། ཉི་མ་རྟག་པར་བྲེལ་བ་བྱེད་ཤི་གང་ལ་ཡ། ཉི་མ་རྟག་པར་ལ་མང་ཆེ་རོ་ཤི་ར། འཛིན་གྲྭ་འགྲོ་ཡང་ཧ་ལ་མ་ལས། ཨ་ནི་འདི་རེད། ད་དེ་རིང་གི་བརྙན་ཐུང་འདི་འདྲ་རུ་རེད། ཨ་ནི་འདི་ད་ནི་གི་འདི་བ་ནི་ཀོན་ཊི་ནིའུ་བྱེད་དགོས་ལོ་ཅི་ནི་ལན་ད་འདི་དེ་རིང་ལུ་ར་ནི་གི་ཡང་to be continue ལས་བྱ། ནི་གི་ད་འདི་མ་ནང་ནི་འགྲོ་རྒྱུ། ཨ་ནི་ཡང་ལྡི་ལི་ལ་ཁར་ཞིག་ཡོད་མི་ཡོད་ར། ཨ་ནི་གང་ལ་འདི་ནི་རུམ་དེ་གོ་རུམ་དེ་རྔམ་འདི་ཤ་འདི་ག་ལ་ནང་རུམ་དེ་རྔམ་རྔམ། ད་སྐད་ཆ་འདྲ་མོ་ཞིག་ད་ནི་ལས་ད། རུམ་སྟོན་གོ་ཉིད་ཀྱི་རུམ། ཉིད་ཀྱི་ཡུམ་ལྷ་ཁང་འདི་ཉིད་ཀྱི། ལྷ་ཁང་འདི་ལྷ་ཁང་འདི། ཨེ་འདྲ་རེད། གཙོ་ཁ་ལན་ལ་ལ་ན། ཅོ་རྒྱལ་མཚན་དང་གཡུ་སྒྲོན་གཉིས་ཀ་ལ་ན་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ལ་མཐུན་ལམ་ཧང་སང་ཡག་པོ་གནང་སོང་། འབྲེལ་བ་བྱས་དང་ཚང་མ་ཅོ་ཅོ་ཡིན་ཡིན་ཅེ་ལན་འདྲེ་ཡིན་ནས་ཡིན་ལ་ཚང་མ་ཡ། ང་ལ་དཔེ་རོགས་པ་ཧང་སང་ཡག་པོ་གནང་སོང་། ཐུགས་རྗེ་གནང་། Same goes to གཡུ་སྒྲོན། ངའི་གྲོགས་མོ་གཡུ་སྒྲོན། ཐུགས་རྗེ་གནང་གཡུ་སྒྲོན། གཡུ་སྒྲོན་ང་ཡང་ད་ཡང་ང་གང་ལི་གཡུ་སྒྲོན་གཡུ་སྒྲོན་ཟེར། གཡུ་སྒྲོན་ང་གཉིས་ཡང་ངའི་དོན་ལི་རེད། ང་གཉིས་ཡང་A day with གཡུ་སྒྲོན་རོ་ཡང་ཨེ་འདྲ་རེད། ཨ་ནི་ད་འདི་ག་ལ་ནང་འགྲོ་མོང་ལ་ས་ད་འགྲོ་འགྲོ། ཨ་ནི་འདི་རེད་ཤག་ཨ་ནི་ད་རིང་འདིའི་ནང་ལ་དཔེ་སྐྱིད་པོ་བྱུང་སོང་། ང་འགྲོ་ཚ་སོ་ཡག་པོ་བྱུང་སོང་ར། ཨ་ནི་ཨ་ཕ་ཨ་མ་ནི་ལ་གཡོག་རྒྱག་ཡག་པོ་རག་སོང་། ནང་པའི་ནི་ལ་ཁ་ལག་ཙམ་བྱས་རག་སོང་། ད་འདི་གོང་ས་འདི་འགྱོད་པ་མེད་ཅིག་ཡ། ང་རང་གི་ནི་མེད། སྤུན་ཀྱག་ལ་ཊའིམ་སི་པེན་ཌ་བྱས་ཡིན། ད་གྲོགས་མོ་ཐུག་སོང་། གྲོགས་མོ་ལོ་9་ཆེ་བ་ཐུག་སོང་། ལོ་9་ཆེ་ཐུག་ལོ་ཆུང་ཆུང་ནི་གྲོགས་མོ་ཡོད་ར། ལོ་9་ཐུག་མ་མྱོང་ས། ལོ་9་མ་ཐུག་ནི་ས་ལོ་9་འགྲོ་རྒྱུ། འདི་གྲོགས་མོ་སྐྱིད་འཛོམས། སྐྱིད་འཛོམས་ཐུག་སོང་། ང་རང་གི་སློབ་གྲྭ་གཅིག་པ་གཉིས་ཀྱི་གྲོགས་པོ་གྲོགས་མོ་ཡོད་ར། དེ་ཚོ་ཚང་མ་ཐུག་དཔེ་ཧང་སང་རེད་སོང་། འདི་གི་མ་ནི་གི་ཟློས་གར་གྲོགས་མོ་པད་མ་ལས་ས། ནང་བཞིན་དཔེ་སྐྱིད་པོ་བྱུང་སོང་། ད་ལོ་གུང་སེང་དེ་ཡོད་ར། ཚ་སུ་པོ་ཡག་པོ་འགྲོ་སོང་། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ལགས་སོ། ཨ་ནི་གཟིགས་མོ་ལྷན་རྒྱས། མཇུག་མའི་བརྙན་ཐུང་ནང་ལ་མཇལ་ཡོང་། བའི། ཨ་ནི་ངེད་ཀྱི་ད་ནི་བར་དུ་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མར་ཐུགས་རྗེ་གནང་། ངེད་ཀྱི་བརྙན་ཐུང་ལ་དགའ་རྟགས་སྤྲད་རོགས་གནང་། མཆན་བཀོད་རོགས་གནང་། མུ་མཐུད་གནང་རོགས་གནང་། འདི་ལ་ར་མ་ཆར་གྱི་ཡོད་ཟེར་ཐང་དུག་སྦྲང་གི་སོ་རྒྱ་ནི་ནི་ནི་བར་སོ་ཡོད་སོ་དུ། སོ་སོ་འབུར་ཏོ་དེ་འབུར་ཏོ་དེ་འབུར་ཏོ་ཚང་མ་འབུར་ཏོ། ཟ་ནི་ཧ་བ་ཡ། སེ་ནི་མ་འགྲིག་ཨོ་ཁེ། ཨ་ནི་ཀ་རི་ནུ་ཆུ་གོ།